ཡང་ཅི། ཕོ་ལྷ་གསོལ་རྒྱུ་ག་རེ། དགྲ་ལྷ་གསོལ་རྒྱུ་ཁྱོད་ག་རེ། ཉི་མ་ལ་སོང་ཟེར་ད་མ་འཇའ་ཡན་རེ་གྲོགས་མོ་རེད་དེ། ད་ང་ལ་ད་ཀ་མང་གི་དེ་ནི། ད་ང་ལ་ད་ཀ་མང་གི་ཨ་ཧོ། ལོ་ར་ད་མང་དེ་ཅི་ཟེར་ནི། ཁྱོད་ལ་ཁ་པོ་ཞིབ་པོ་བཤད་གི་དེ་ཡང་ལ་ཅི་གི་རེད། ཁ་པོ་ཅོ་ར་ད་ཟེར་ད་ར་ར་མ་རྒྱ་པོ་ཆ་ལི་རེད་པ་ཡང་། མེ་ནས་ཤ་ནི་མི་ནང་བཤད་དེ་གོ། ཉི་མ་ཨ་ལོ་ཚོ་དུད་འགྲོ་གི་ཁ་པོ་ཚ་པོ་དྲང་མོ་བཤད་གི་ག་རེ། ཨ་ལ། རེད་མི་གི་གོ་མ་ཉི་མེ་ནས་ཤ་ལ་ཁ་པོ་བཤད་དེ་མི། སི་ལོ་ཉོ་མོ་ཟ་མང་དོ། ཅི་ལོ་རེ་ཁོར་ཆུ་ཁ་པོ་ཉོ། ཡིན་སེ་ཅེ་ཡི་དེ། ཨོ་རྫུན་མ་ཕི་ཚུལ་གྱི་ར་རྫུན་ལེན། ཨོ། དེ་རྫུན་ལེན་དེ་ཅི་འདྲ་རེད་ན། ཉོ་མི་འདྲ་བ་ན་བཙོང་ལེ་རེད་ངས། དེ་འགྲོ་གི་ཁྱོད་ད་གོ་ག་ཡོད། ང་ད་ཡོད་ཁྲང་འདི་ལ་བསྡད་དེ་ཡོད། དེ་རྫས་གི་ད་གོ་ཉི་མ་ལོ་ཚོ་དོང་ཆ་ར་ཅི་མ་ཚ་འདྲ་མི་འདུག་དོང་དེ་གི་ཟེ། ཉི་མ་ལོ་དོང་དུ་གི་ཁ་ངོ་ངོ་གཙང་བ་ཀ་གི། ཨ་ཡེ་ཁྱི་ཤི་མི་ཟེ་ཤོག་ཉི་དངོས་པོ་ཁྱོད་དོ་ལོག་ཚུལ་བཤད་དུ་གི་སུ། ད་ཤི་ད་ཤི་ད་ཤི་ད། ནོ་ལྟར་བུ་ཚེ་གི་ག་རེ། མ་ཁ་ཤི་ད་ཤི་ཤོག་དེ་ནི་དུ་འདྲ་མི་ཟེ་མི་ན་ཤི་འོང་། ཨ་ཡེ་ཅི་བཙོང་མ་བཙོང་ཆུང་ར་ཅི་ཉི་མ་ལོ་ཚོ་ད་ན་ཁོ་ལོ་ཆེ་ཆུང་སུ་འདྲ་ཅི་ལ་དགའ་དགའ་བྱེད་གོ་ན། ཤི་སྡུག་མ་ཚ་ཡོད་ས་མ་གི་དེ། ཨ་ཀེ། ཉི་མ་ལོ་ཚོ། ཁ་ཚང་ཁོ་པོ་རྡོ་ར་དེ་གན་ཕ་ཡུལ་ལ་འདུག་འདུག་གི་པོ་རྡོ་ར་དེ་གན་ཅིག་ཞང་གོར་ན་ལྷ་ལྷ་ར་དེ་གན་འདུག་འདུག་ར་འདུག་འདུག་འདུག་གི། ད་ཅི་ཤེས་ཅོ་ར་ད་ཟེར་ད་ན་མཐོང་ཆ་དང་པོ། ང་ཡིན་ནི་ཆ་གི་དུ་འདྲ་ན་ཟེར་འདུག་དུག་ཁྲང་འདུག་ཀོང་ཙུག་རྒྱུག་འོང་སྐོར། ཨོ། ཁྱོད་ཏན་ཏན་འགྲོ་རྒྱུ་མི་གི་ལྟད་མོ་ལྟ་མི་ཉན་ས་མ་སོང་གི་ར་འདུག་འདུག་བདེན་གི་དེ་ཀོ། དེ་རེད་དེ་རེད་དེ་རེད། ངོ་མ་ ཤི་པོ་རེད་གི་ཕ་ཟུ་བུ་ངོ་མ་ད་གོ་ངི་པོ། ང་ཚོ་མི་དེ་འདྲའི་སེ་ཡོང་གར་ཁྱོད་དེ་འདྲའི་འདུག་འདུག་གྲོང་མོ་རེད་དེ་གི་ཁྲང་དུ་རྒྱུག་འགྲོ་གི་ཟེར་ཤི་ཏོག་གི་ད་ཁྱོད་ཁྲང་དུ་མི་རྒྱུག་འོང་སི། ད་རེས་ངོ་པོ་སེ་ཉི་མ་ལོ་ཚོ་ཁ་ངོ་ཡོད་གྲོང་མོ་ཀོ་ག་རེད། ད་ཁྲང་དུ་ཅིག་དེ་དཀར་པོ་འདྲ་རེད་འོང་གི་གོ་རེད། རང་ཤུགས་ཀྱི་རེད་འདུག་དང་ཅི་རེད་ཟེར་ར་ཤོད་དེ། ཡ་རང་ཤུགས་ཀྱི་རེད་འོང་གི། ཨེ། ཨ་ཡེ་ཤོག་གི་སོང་ཉིན་ནང་ཉིན་ཉི་མ་ལོ་ཚོ། ཨ་ཡེ་ད་ལ་རྒྱུག་འོང་ལ་ག་ས་འགུག་ཆོག་གོ། ཟེར་གི་རེད། ཁྱོད་དེ་ན་དེ་ཅི་ཟེར་ཉི་མ། ཨ་ཡེ་རྫ་ཅི་གྲོགས་བཞིན་ཏང་འདྲ་གྲོང་ཡོང་མོ་རེད་ཚ་སི། ད་ལོ་ཅི་དེ་ན་ཅི་རེད་ཚ་གི། སྣང་ཚོང་སྤྲང་བོ་རེད་འགས་ཁར་དཀའ་མོ་སྤྲང་བོ་དཀའ་གི། ད་ཡང་ལོ་ཅི་འདི་ཚ་ཡང་འགྲོ་ཕོ་ས་མང་གི་དྲན་སོ། དེ་གཉིས་དུ་ད་གཉིས་ཀྱི་བར་ལ་ལོ་10གི་ཁྱད་པར་བརྗོད་གི་ཆུ་རུ་ལོ་10གི། རྒྱུ་ཡོད་སྐོར་དོ་དོ་ན་རྒྱུ་ཡོད། ཚེ་ཚ་མང་སོང་ཚོ། དེ་ནས་ཅི་ཁ་ངོ་དཀའ་ལས་ཕན་ཐོགས་ད་གོ་ཅི། གྲ་རེ་གྲ་རེ་རྡོ་རེ་རྡོ་རེ་བཟོ་སར་སུ་རོགས་དེ། སུ་ཅི་རོགས་མ་དེ། ལས་ངན་དེ་ནི། ཅི་རོགས་མ་དེ། དེ་ནི་ཁ་ངོ་དཀའ་དེ་ཅི་ཕན། དེ་ད་ནོར་དང་པོ་ཁ་ངོ་ཡོད་ཀ་ནོར་འདྲ་ཅུང་ཅུང་འཛིན་དེ་ཚོ་ད་ཉི་མ་ཁྱོད་ཚོ་ལོ་ཟ་རྒྱ་རྒྱ་ནི་ཤར་བུ་དེ་ཡ་ར་ཤི་ར་ཅི་ཨ་བ་ད་གི་དྲན་སོང་། འོ་རེད་ད་ཆ་གི་སེམས་ཁ་འདྲ། ཆ་གི་དུ་འགྲོ་ཚོ་ཡོག་འོ་ཟེར་གི་རེད་ལེ། ཡོ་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 མ་ཡོང་དགའ་དགའ། དེ་འདྲ་ཚོ་ཚོ་ད་ཡོང་ཡིན་ནི་མི་ཡོང་མེད་གི་འདྲ་ད་སོང་ཉིན་ཁྱོད་ཤི་ལ་བུ་ལ་དུ་ན་ད་རེད་ལེ། རེད། ད་རུང་སྐྲ་ཨ་ནི་ཕི་ཐོན་ཅིག་གི་སང་ག་རེད། ཨ་ནི་ཕི་སེ་ལེ་ཡང་། ཨོ་ཇོ་རིན་པོ། སྐྲ་ཕི་ཐོན་ཅིག་ཅུ་ཤུ་དུ་ན་འགྱུར་ཅིག་ཡོད་ཇོ། ཨ་ནི་འདྲ་ཆེན་པོ། ཨོ་ཤི་སོ་དུ་ན་ཕི་སྟོང་པ་མ་ཅི་ཤི། ཨོ་རེད། ད་ཁུ་སྐྲ་ནག་པོ་རེད་མཁན་དང་མདོག་སྣ་མཁན་ད་དེ་འདྲའི་རེད་གི་ཅི་དགོས་ས་མང་གི། དེ་རེད། ཁ་པོ་དེ་དེ་འདྲའི་ཞོག་གི་སང་གི་རོལ་ཉེ་ས་མང་གི་གོ། ཨོ་ལ། ཉི་མ་ཨ་ལོ་ཚོ་རོལ་ཉེ་ས་མང་གི་ཤ་ཡིན་ན་ཡང་ཤ་དེ་ནས་ཕ་ཅག་ར་རྒན་ཨོ་ཙང་ངོ་མ་ར་མེད་ནས་ཤ་དེ་ནས་ཕི་ཤེས་འགྲོ་སི་གི་ལེ། གོ། དེ་ཅི་མི་ཡག་དུ་ཁོར་ཉི་མ་ཨ་ལོ་ཚོ་མི་ཡག་དུ་མྱི་རྒན་འཛུགས་སྤྲང་མོ་དེ་ཀ་ད་སོ་ཚང་མ་ག་ལེ། དཀར་པོ་རེད་གི་ཟེར་ཕི་ཤ་རེད་ལེ། རེད་ནི་སི། མོ་ཨ་ནི་མི་ན་ཅི་ཞོག་ཨ་ནི་ཕི་ཁྱེར་ཀོ་དེ་ཅི་དུ་ཞོག་དེ་རེད། ད་དེ་འདྲའི་ཤི་ཤར་ཅི་སོན། ཁྱོད།